ཨ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞུ་ཡ་ག་རེ་ལབ་དུས། ད་ད་ལྟ་ཉེ་ཆར་ད་ལྟ་ང་ཚོ་ད་དྲ་རྒྱའི་ནང་ལ་ཅིག་འགྲོ་དང་འགྲོ་བཞིན་པའི་དེ་ནས་འབྲས་སྤུངས་ཀྱི་བླ་ཆེན་ཨེ་ནི་མཁན་ཟུར་ཁྲི་ཟུར་ཨེ་ནི་མཁན་རིན་པོ་ཆེ་ཨེ་ནི་ད་དེ་མ་ཡིན་པའི་དེ་ནས་ཕྱག་མཛོད་དེ་འདྲ་བྱས་ནས་ད་ཅིག་མི་སྣ་ཕལ་ཆེར་ད་13་14་ཙམ་ཅིག་ད་ས་ཡིག་རྒྱག་བྱས་ནས་ནི། དགེ་བཤེས་དཔེར་ན་གོ་བོ་བློ་བཟང་ཕན་བདེ་མཆོག་དང་ནི་དབང་འདུས་ཚེ་བརྟན་རྣམ་པ་གཉིས་ལ་སྐྱབས་མགོན་རིན་པོ་ཆེ་ལ་དེ་ནི་མཚན་སྨད་ཞུས་པ་དེ་ལ་འགྱོད་བཤགས་བྱེད་དགོས་ཀྱི་རེད། ད་འོ་དེ་འདྲ་བྱས་ནས་ད་ཅི་ཡ་ད་ལྟ་དཔེར་ན་ཅི་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་དུ་འགྲོ་དང་འགྲོ་བཞིན་པ་དེ་ལ་ཨེ་ནི་ངས་ཀྱི་ད་དེའི་ཕྱོགས་ལ་ཅི་དང་ག་རེ་ཞུ་ཡ་ལབ་དུས། དཔེར་ན་དགེ་བཤེས་བློ་བཟང་ཕན་བདེ་མཆོག་དང་དབང་འདུས་ཚེ་བརྟན་རྣམ་པ་གཉིས་ཀྱིས་གལ་སྲིད་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ལབ་དུས། མཚན་སྨད་ཞུས་པ་དེ་ལ་དེ་ནས་དཔང་རྟགས་ར་སྤྲོད་དང་བཅས་པའི་སྒོ་ནས་ད་ལྟ་དཔེར་ན་ད་ས་ཡིག་སྐྱོན་མཁན་གྱི་མཁན་ཟུར་རེད། ཁྲི་ཟུར་རེད། ཕྱག་མཛོད་རེད། མཁན་པོ་རེད། ད་དེ་ཚོ་ལ་གལ་སྲིད་དཔང་རྟགས་ར་སྤྲོད་དང་བཅས་པའི་སྒོ་ནས་ད་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་གལ་སྲིད་ད་མི་མང་ལ་དཔེར་ན་བསྟན་ཡོད་པ་ཡིན་ན། དེ་ནས་ད་དངོས་གནས་ཁོ་ར་ད་ཅི་ཡ་ཁོང་རྣམ་པ་ལ་དེ་འདྲའི་རི་བོ་དགའ་ལྡན་པ་གཅིག་པུ་གི་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་དཔེར་ན་ངོས་ལེན་མེད་ཟེར་དཔེར་ན་གསུང་མ་དགོས་བྱས་ནས་ཁོ་ར་ཅི་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་གཉིས་ལ་ད་ངོས་ལེན་བྱེད་ཀྱི་མེད་ཟེར་ལབ་ན་དེ་རྩ་བ་ཉིད་ནས་ཁོ་ར་ད་མ་འགྲིག་པ་ཡོད་མ་རེད། དེ་མ་ཡིན་པ་བྱས་ནས་ད་ཅི་ད་ལྟ་དཔེར་ན་སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་སླེབས་རན་དུས་དེ་ནས་ལྷ་དང་སྲུང་མ་དེ་ཚོ་ཆབ་སྲིད་ཀྱི་དཔེར་ན་ལག་ཆ་བེད་སྤྱོད་བཏང་བྱས་ནས་དེ་ནས་ད་ཅི། གནས་ཆུང་གི་དཔེར་ན་ལུང་བསྟན་རྫུན་མ་བསྟན་རྒྱུ་དེ་ལ་དེ་ནས་ཡིད་ཆེས་བྱས་བྱས་ནས་དེའི་རྗེས་སུ་འབྲངས་བྱས་ནས་ཨེ་ནི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་བྱས་ནས་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ད་འགྱོད་བཤགས་བྱེད་དགོས་ཟེར་ལབ་མཁན་བྱོས་ར་དེ་རྩ་བ་ཉིད་ནས་ཁོ་ར་དེ་ལ་ང་ཚོ་ངོས་ལེན་བྱེད་ཐབས་མེད་ཟེར་ཨེ་ནི་ཞུ་ཡ་རེད་བ། སྤྱིར་བཏང་ཁོ་ད་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་གི་རེད། ཆོས་སྐྱོང་སྲུང་མ་ལབ་མཁན་དེ་ཚོ་ལ་དམིགས་བསལ་ཆོས་སྐྱོང་སྲུང་མ་དེ་ཚོ་ལ་ཡིད་ཆེས་བྱས་ནས་བསྡད་པ་ཡིན་ན་དེ་ཚོ་གཅིག་པུ་ལ་ཡིད་ཆེས་བྱས་བསྡད་པ་ན་འགྲིག་གི་ཡོད་མ་རེད། སྔོན་མ་བོད་ནང་དུ་དཔེར་ན་རྒྱ་མི་མ་སླེབས་པའི་སྔོན་དུ་སྐྱབས་མགོན་རིན་པོ་ཆེ་ཁོང་རྣམ་པས་གསུངས་འདུག་སྐྱབས་མགོན་རིན་པོ་ཆེ་ཞབས་བརྟན་དཔེར་ན་སྐུ་རིམ་ཞབས་བརྟན་རིམ་གྲོ་ག་ཚད་ཅིག་བྱས་ཀྱང་དེ་ནི་དམིགས་བསལ་གྱི་ཕན་ཐོགས་མ་སོང་། དེ་ཚོ་ལ་ཆོས་སྐྱོང་སྲུང་མ་ལ་དེ་ཚོ་གི་ལུང་བསྟན་བྱས་ཡ་ན་དཔེར་ན་ལུང་བསྟན་སྔོན་དུ་བསྟན་དགོས་ཀྱི་རེད་མ་གཏོགས། དེ་ནས་ད་ཅི་སྲིད་སྤྱི་གཉིས་ཀྱི་འོས་ཤོག་སླེབས་དུས་སྐབས་སུ་འོས་ཤོག་གི་དཔེར་ན་ལག་ཆ་འདྲ་བོ་ཅིག་བེད་སྤྱོད་བཏང་བྱས་ནས་དེ་ནས་ད་ཅི། ལུང་ཚན་གྱི་དཔེར་ན་ད་ཕྱོགས་ཞེན་འདྲ་བོ་ཅིག་ཀུན་སློང་གི་དཔེར་ན་ག་རེ་འདུག་ལུང་ཚན་གྱི་ཕྱོགས་ཞེན་དང་དེ་ནས་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་བློ་ཡི་སྒོ་ནས་དེ་ནས་ཅིག་མི་དཀར་པོ་ལ་ཞྭ་ནག་པོ་གཡོག་པ་ཅིག་གཞི་མེད་སྐྱོན་འཛུགས་བྱས་བྱོས་ར་དེ་རྩ་བ་ཉིད་ནས་ཁོ་ར་ཡག་པོ་མ་རེད་ཟེར་ལབ་ཡིན་རོ། གལ་སྲིད་དཔེར་ན། དགེ་བཤེས་གོ་བོ་དཔེར་ན་བློ་བཟང་ཕན་བདེ་མཆོག་དང་དེ་ནས་དབང་འདུས་ཚེ་བརྟན་རྣམ་པ་གཉིས་ཀྱིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུས་པའི་དཔེར་ན་དཔང་རྟགས་ར་སྤྲོད་དང་བཅས་པ་ཡོད་པ་ཡིན་ན་དེ་ལ་ང་ཚོ་གིས་དེ་ནི་ངེས་པར་དུ་དཔེར་ན་ངོས་ལེན་བྱེད་དགོས་རེད། ཁས་ལེན་བྱེད་དགོས་རེད། ཁོང་རྣམ་པ་གཉིས་ཀྱིས་དཔེར་ན་འགྱོད་བཤགས་བྱེད་དགོས་ཀྱི་རེད། དེ་མ་གཏོགས་ད་སྤྱིར་བཏང་ཁོ་ར་ད་ཅིག་འབྲས་སྤུངས་ཀྱི་དཔེར་ན་ད་བླ་སྤྱི་ལ་དང་འབྲས་སྤུངས་ལ་དང་དངོས་གནས་ཅིག་སེ་འབྲས་དགའ་གསུམ་ལ་གཉིས་དེ་ང་རང་ད་ཅིག་སངས་རྒྱས་ཀྱི་བསྟན་པ་དཔེར་ན་ཉམས་ཆག་པའི་དུས་ཚོད་དཔེར་ན་སངས་རྒྱས་ཀྱི་བསྟན་པ་དཔེར་ན་མི་ཉམས་གོང་འཕེལ། ཉམས་པ་སླར་གསོ་དཔེར་ན་ཅིག་མི་ཉམས་གོང་འཕེལ་བྱེད་ས་ད་ཡོད་ན་མེད་ན་ད་དངོས་གནས་ཁོ་ར་གཙོ་བོ་དེ་དཔེར་ན་སེ་འབྲས་དགའ་གསུམ་ཆགས་འདུག་ར། ད་དེའི་ནང་ལ་བཞུགས་མཁན་གྱི་དཔེར་ན་ད་མཁན་པོ་མཁན་ཟུར་མཁན་རིན་པོ་ཆེ་ལོ་དུ་དངོས་གནས་ཁོ་ར་ད་ཕྱག་དཔེ་ཐོག་ལ་ཐོས་བསམ་སྒོམ་གསུམ་གྱི་དཔེར་ན་རྟོགས་པ་ཕུལ་དུ་ཕྱིན་པའི་དེ་ནི་སྐྱེས་བུ་དེ་ཚོ་གི་ད་ཅིག་བརྟག་དཔྱད་ཁྱོན་ནས་མ་བཏང་བ་བྱས་ནས་ཅིག་ད་ག་ཟེ་དཔེར་ན་ཅིག་སྐྱེས་བུ་ཐ་མལ་པ་དཔེར་ན་ཅིག་མ་རིག་པ་དང་རྨོངས་པའི་དཔེར་ན་མི་ཤེས་པ་དང་རྨོངས་པའི་གང་ཟག་གི་དཔེར་ན་ཅིག་རྗེས་སུ་འབྲངས་བྱས་ནས་དེ་ནི་ཁོང་རྣམ་པ་གཉིས་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་སྒོ་ནས་ནི་འགྱོད་བཤགས་བྱེད་དགོས་ལབ་དུས་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་དཔེར་ན་ཅིག་ཕྱག་འཚལ་ཡ་རེད། སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་དཔེར་ན་མཇལ་དར་ཕུལ་ཡ་དེ་སྤྱིར་བཏང་ཅིག་ཕུལ་ཡ་རག་སོང་ན་བསོད་བདེ་བསོད་ནམས་འགྲོ་བ། ཡིན་ན་ཡང་ད་ལན་དཔེར་ན་ཅིག་འགྱོད་བཤགས་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་དཔེར་ན་མཐོང་གྲོལ་ཆེན་པོ་ལ་དཔེར་ན་ཅིག་མཇལ་དར་ཕུལ་དགོས་རེད་ཟེར་ནས་ཕྱག་འཚལ་དགོས་ལབ་རྒྱུ་དེ་ག་ལབ་དུས། དེ་གལ་སྲིད་ཁོང་རྣམ་པ་གཉིས་ཀྱིས་བྱས་པ་ཡིན་ན་གནང་བ་ཡིན་ན་དེ་ནི་ཁོང་རྣམ་པ་གཉིས་ནག་པོ་ཆགས་དགོས་རེད་ད། དེ་རྒྱུ་མཚན་ག་ལབ་དུས། ཅིག་སྡིག་བཤགས་བྱེད་ཡ་དང་འགྱོད་བཤགས་བྱེད་ཡ་ལབ་དུས། དེ་ནི་སྡིག་པ་བྱས་མེད་ན་ཡིན་ཤ་ཨེ་སྐད་ཡོད་མ་རེད། དཔེར་ན་ནག་ཉེས་པ་བྱས་ཡོད་ན་ཁོ་བྱས་མེད་པ་ཡིན་ན་ཁོ་དེ་མི་ལ་འགྱོད་པ་བྱེད་དགོས་སྐད་ཡོད་མ་རེད། འགྱོད་བཤགས་བྱེད་དགོས་ཡ་གི་དཔེར་ན་ཅིག་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་ངང་ནས་འགྱོད་བཤགས་བྱེད་དགོས་ལབ་ན་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་བྱེད་མ་རེད། སྤྱིར་བཏང་ཁོ་ར་ད་ཅིག་འབྲས་སྤུངས་བླ་སྤྱི་དཔེར་ན་མཁན་པོ་དང་མཁན་ཟུར་དང་མཁན་རིན་པོ་ཆེ་དེ་ཚོ་དཔེར་ན་ཅིག་མི་གི་དཔེར་ན་ཅིག་སོ་སོ་སྐྱེ་བོ་དཔེར་ན་ཅིག་མ་རིག་པ་དང་རྨོངས་པ་དང་དཔེར་ན་ཅིག་རོ། ཉོན་མོངས་པའི་དབང་དུ་བྱས་པའི་གང་ཟག་དཔེར་ན་ཐ་མལ་པའི་དབང་དུ་མ་འགྲོ་བ་བྱས་ནས། དཔྱད་གསུམ་རྣམ་པར་དག་པའི་གི་དཔེར་ན་ཅིག་བློ་ཡི་དཔེར་ན་བརྟག་དཔྱད་བཏང་བྱས་ནས་ཚད་མ་གསུམ་གྱི་སྒོ་ནས་སྒྲུབ་དགོས་ཀྱི་རེད། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་ཟེར་ལབ་དུས་དེ་དཔེར་ན་རོ། ཚད་མ་རིག་པའི་ནང་དུ་ཚད་མ་རིགས་གཏེར་ནང་གསུངས་ཡོད་རེད་བ། དཔེར་ན། འཇམ་མགོན་དཔེར་ན་ཆོས་རྒྱལ་ས་སྐྱ་པཎྜི་ཏས་དཔེར་ན་དེ་འདྲ་གསུངས་ཡོད་རེད་ད། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་ཟེར་ལ། གནས་ཆུང་གི་ལུང་བསྟན་པ་ཙམ་གྱིས་དེ་ཚད་མ་དེ་ལུང་དེ་ཚད་མ་ཡིན་པ་ལ་ང་ཚོ་གིས་ངོས་ལེན་བྱེད་ཐུབ་མ་རེད། དེ་ལ་ང་ཚོ་གིས་ཚད་མ་གསུམ་གྱི་སྒོ་ནས་བརྟག་དཔྱད་བཏང་དགོས་རེད། མངོན་སུམ་ཚད་མས་དཔེར་ན་དངོས་རྒྱུ་ལ་དཔེར་ན་མངོན་སུམ་ཚད་མས་གནོད་པ་མེད་པ། ལྐོག་གྱུར་ལ་རྗེས་སུ་དཔག་པའི་ཚད་མས་གནོད་པ་མེད་པ། རེད་བ། ཤིན་ཏུ་ལྐོག་གྱུར་ལ་ཡིད་ཆེས་པའམ་ཡང་ན་ལུང་ཚད་མས་གནོད་པ་མེད་པ། དཔྱད་གསུམ་རྣམ་པར་དག་པའི་སྒོ་ནས་རེད་བ། དཔེར་ན་བརྟག་ཞིབ་བྱས་ནས་རེད་བ། ཚད་མའི་སྒོ་ནས་གལ་སྲིད་དཔེར་ན་ཁོ་དགེ་བཤེས་བློ་བཟང་དཔལ་ལྡན་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ཀྱིས་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ། དཔེར་ན་ད་ལྟ་དཔེར་ན་མཚན་རྟགས་སྐྱོན་མཁན་དེ་ཚོ་གིས་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་ཐུབ་པ་ཡིན་ན་དེ་ང་ཚོ་ངོས་ལེན་བྱེད་ཀྱི་མ་གཏོགས། དེ་མ་གཏོགས་ད་ག་ས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་བྱས་ནས་རེད་བ། དེ་འདྲ་བྱས་པ་ན་ངས་ད་ཚོ་རྩ་བ་ཉིད་ནས་ག་ནས་ང་ཚོ་ངོས་ལེན་བྱེད་ཐབས་མེད་རེད་བ། གལ་སྲིད་དེ་འདྲ་བྱས་ནས་མུ་མཐུད་ནས་དེ་འདྲ་བྱས་པ་ཡིན་ན་རེད་བ། དེ་ནས་གལ་སྲིད་ད་མཚན་རྟགས་སྐྱོན་མཁན་དེ་ཚོ་ཚང་མ་རེད་བ། ང་ཚོ་ག་རེ་བྱེད་ལོ། ད་རྒྱལ་སྤྱི་གི་ཁྲིམས་ལ་གཏུག་དགོས་ཟེར་རེད་བ། རྒྱལ་སྤྱི་གི་ཁྲིམས་ལ་གཏུག་བྱས་ནས་དེ་ནས་ད་ལྟ་མཚན་རྟགས་སྐྱོན་མཁན་དེ་ཚོ་གིས་ད་ག་མ་ག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། ཁ་ནས་ལབ་པ་ཙམ་གྱི་སྒོ་ནས་རེད་བ། ཁྲིམས་ཁང་ནང་ལ་ཁ་ནས་ལབ་པ་ཙམ་གྱིས་འགྲིག་གི་མ་རེད་རེད་བ། སྒྲུབ་བྱེད་ཚད་མ་དཔང་རྟགས་དང་བཅས་པའི་སྒོ་ནས་སྒྲུབ་དགོས་རེད། དཔང་རྟགས་དང་བཅས་པའི་སྒོ་ནས་སྒྲུབ་རྒྱུ་ཡོད་པ་ཡིན་ན། དེ་ནས་ཁྲིམས་ཁང་ནང་གི་ཁྲིམས་ཐག་དེ་དངོས་གནས་ཁོ་རང་ཁྲིམས་ཐག་ནས་དཔེར་ན་ཁྲིམས་དཔོན་གྱིས་དཔེར་ན་ཁས་ལེན་གྱི་རེད་མ་གཏོགས། དེ་མ་གཏོགས་ད་ག་མ་ག་ལྷ་ཡི་གི་དེ་འདྲའི་ལབ་པ་ར་ལབ་སྟེ་ལྷ་ལ་ཉེ་ཅིག་དང་ཅིག་འཇིག་རྟེན་པའི་ལྷ་ཡི་དཔེར་ན་ཅིག་འཇིག་རྟེན་པའི་དཔེར་ན་ཆོས་སྐྱོང་དང་སྲུང་མ་ལ་ཉེ་ཆོས་ར། དེ་ཚོ་གི་དཔེར་ན་ལབ་ཚད་བཤད་ཚད་གང་པོ་ལ་ང་ཚོས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། དེ་སྐྱབས་མགོན་གྱིས་གསུང་གི་རེད་བ། ང་ཚོ་དཔེར་ན་གཅིག་བོད་པའི་གི་སྤྱི་ཚོགས་ནང་ལ་དཔེར་ན་ལྷ་དང་གཅིག་འདྲེ་དང་ཟེར་ཏེ་དེ་འདྲ་དཔེར་ན་ལྟས་ངན་སྤེལ་བ་དེ་ཚོ་དངོས་གནས་དཔེར་ན་ངོ་ཚ་བོ་རེད། དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད། སོ་སོ་གི་དཔེར་ན་གཅིག་འགྲོ་བ་མི་ལ་ཉེ་ཆེ་ང་རང་ཚོ་གི་དཔེར་ན་དྭངས་བཅུད་ཀྱི་མི་ལུས་རིན་པོ་ཆེ་ལྡན་པའི་དཔེར་ན་ཅི་རོ་སྐྱེས་བུ། རྣམ་དཔྱོད་ཀྱི་དཔེར་ན་བློ་བེད་སྤྱོད་བཏང་བྱས་ནས་དེའི་ཐོག་ནས་ང་ཚོ་འདི་བྱེད་དགོས་རེད་མ་གཏོགས་ཆོས་སྐྱོང་སྲུང་མ་གཅིག་པོ་ལ་ང་ཚོ་གི་གསོལ་བ་བཏབ་བྱས་ནས་ཁོང་ཚོ་གི་ལུང་བསྟན་གྱི་རེད་ཟེར་ནས་སྒུག་བསྡད་པ་ཡིན་ན་དེ་ང་ཚོ་ཡོང་གི་མ་རེད། དཔེར་ན་བོད་ནང་དུ་རྒྱ་མ་སླེབས་པའི་སྔོན་ནས་སྐྱབས་མགོན་གྱིས་གསུང་གི་འདུག་ང་ཚོ་གི་སྐུ་རིམ་ཞབས་བརྟན་རིམ་གྲོ་ག་ཚོད་བྱས་པ་ན་ཁྱེད་ཕན་ཐོགས་མ་སོང་བ། འོ་དེ་ཚོ་ལ་ད་ག་ཅིག་མདོར་ན་ད་ལྟ་དཔེར་ན་འབྲས་སྤུངས་ཀྱི་བླ་སྤྱི་མཁན་ཟུར་མཁན་པོ་དེ་ནི་དགེ་བསྐོས་དེ་ནི་ཕྱག་མཛོད་རོ་མཚན་རྟགས་སྐྱོན་མཁན་དེ་ཚོ་གི་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་དུ་བཅས་པའི་སྒོ་ནས་དགེ་བཤེས་རྣམ་པ་གཉིས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་རྣམ་པ་གཉིས་ཀྱིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་རོ་དཔང་རྟགས་ར་སྤྲོད་དུ་བཅས་པའི་སྒོ་ནས། དེ་ནས་གལ་སྲིད་སྒྲུབ་ཐུབ་པ་ཡིན་ན་དེ་ང་ཚོ་ངོས་ལེན་བྱེད་ཀྱི་ཡིན་ཟེར་བ། དེ་མ་གཏོགས་དེ་ལ་རྩ་བ་ཉིད་ནས་ཁོ་རང་ང་ཚོ་ངོས་ལེན་བྱེད་ཐབས་མེད་ཞུ་ཡ་རེད་བ།